རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོས་ཨ་ནི་རྒྱ་གར་ལྡེ་ར་ལྡུན་གྲོང་ཁྱེར་དུ་རྟེན་གཞི་བྱས་པའི་སྲོང་བཙན་དཔེ་མཛོད་ཁང་གི་དབུ་འཛིན་རྒན་བཀྲ་ཤིས་བསམ་འཕེལ་ལགས་ལ་སྲོང་བཙན་དཔེ་མཛོད་ཁང་དེའི་སྐོར་ནས་ཅིག་བཅར་འདྲི་ཞུ་ཡིན། རྒན་ལགས་ཐོག་མའི་ཆ་ལ་ཅིག་སྲོང་བཙན་དཔེ་མཛོད་དེ་ཐོག་མའི་ཅིག་རྒྱག་པའི་དམིགས་ཡུལ་དེ་གཙོ་བོ་དེ་ག་རེ་ཡིན་ན། རྩ་བའི་དཔེ་མཛོད་དབུ་ཚུགས་མཁན་དེ་འབྲི་གུང་སྐྱབས་མགོན་རིན་པོ་ཆེ་རེད། འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་ཅིག་གོང་ནས་ཡང་དགོངས་པ་བཞེས་བྱས། ཨ་ནི་2003ལོ་ལ་ཡང་ང་ཚོ་དེ་ད་དཔེ་མཛོད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་བྱས་རབ་གནས་བྱིན་རླབས་དང་བཅས་པའི་གི་ཐོག་ནས་ཨ་ནི་ང་ཚོས་འགོ་འཛུགས་བྱས་པ་རེད། ཨ་ནི་འདི་གི་དམིགས་ཡུལ་འདི་གསུངས་པ་ཡིན་ན་ང་ཚོས་སྲོང་བཙན་དཔེ་མཛོད་ཁང་བོད་དང་ཧི་མ་ལ་ཡའི་རིག་གཞུང་ཞིབ་འཇུག་བསྟི་གནས་ཁང་ཟེར་ན་ལྟེ་གནས་ཁང་ཟེར་ནས་མིང་དེ་འདུག་སེ་ཞུ་དགོས་པ་རེད། ད་ཞུ་དུས་ཙམ་པ་ཡང་ང་རང་ཚོ་བོད་བྱས། ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཅིག་ལ་དྭགས་འབྲུག་འབྲས་ལྗོངས། ད་ག་ནང་བཞིན་གྱི་ཨ་རུ་ན་ཅལ་པྲ་དེཤ་བྱས། འོ་དེ་ནང་བཞིན་བྱས་ན་ནི་བལ་ཡུལ་བྱས། ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོའི་གི་ཨ་ནི་རྒྱལ་རབས་དང་འབྲེལ་བ། ལུས་ག་ས་སྐད་ཡིག་དང་འབྲེལ་བ། རིག་གཞུང་གོམས་གཤིས། ཨ་ནི་ད་ཆོས་ལུགས། འོ་དེ་ཚོ་དང་འབྲེལ་བའི་གི་ད་ཕྱག་དཔེ་གཙོ་ཆེ་འདྲ་བོ་ང་ཚོ་འདི་པ་མཁོ་སྒྲུབ་གནང་དགོས་པ་རེད་ལ། དེའི་ནང་ལ་ཡ་ད་གཙོ་ཆེ་ཤོས་འདྲ་པོ་ཅིག་ད་ལྟ་ཏུན་ཧོང་མེ་ནུ་སི་ཀི་རིབ་ཟེར་ན་ཏུན་ཧོང་གི་ཡིག་ཆ་དེ་ད་ང་ཚོ་དེ་མཁོ་སྒྲུབ་གནང་དགོས་པ་རེད་ལ། རྒན་ལགས་ཀྱིས་ཏུན་ཧོང་གི་ཡིག་ཆ་སྐོར་ནས་ཅིག་གསུངས་གནང་། ལགས་འོང་། ད་ལྟ་དེ་ཏུན་ཧོང་གི་ཡིག་ཆ་དེ་ཉར་ཚགས་གཅིག་པོ་མ་ཡིན་པར་དེ་ལ་ཉམས་ཞིབ་ཀྱི་ལས་གཞི་དེ་འདྲ་འགྲོ་ཡོད་ན་རྒན། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ཏུན་ཧོང་གི་ཡིག་ཆ་དེ་མཁོ་སྒྲུབ་གནང་མཁན་དེ་དཔེ་དེ་ཚེ་ཉུང་ཉུང་ཞེ་དྲག་ཡིན་པ་འདྲ། དེ་ཡིན་དུས་ཙམ་པ་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་ལོ་མང་པོ་ཅིག་ནས་ཡང་ཨ་ནི་སྐུ་ལས་བསྐྱོན་བྱས་ཐབས་ཤེས་གནང་བྱས་ང་ཚོས་British Library དང་ཨ་ནི་འབྲེལ་བ་འདྲ་པོ་གནང་བྱས་ཁོ་རང་ཚོའི་ཕི་ནས་ཡོད་པའི་གི་ཡིག་ཆ་དེ་ཚོ་ང་ཚོས་ཚུར་ཞུས། ཨ་ནི་འདི་གི་ཐོག་ལ་ཡང་ཉམས་ཞིབ་ད་གཙོ་བོ་ཏུན་ཧོང་གི་ཡིག་ཆ་གཞི་བཞག་གི་ཐོག་ནས་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་བོད་བཙན་པོའི་གི་རྒྱལ་རབས་ཀྱི་ཕྱག་དེབ་དེ་ད་ཡིག་ཆ་འདྲ་པོ་བྱས་ན་ཏུན་ཧོང་གཞི་བཞག་གི་ཐོག་ནས་ག་རེ་ཟེར་དགོས་རེད། ལྗགས་རྩོམ་གནང་བཞག་པ་དེ་འདྲའི་འདྲ་ཅིག་རེད་ལ། ཨ་ནི་གཞན་པ་ཡང་བིག་ཙི་བིག་ཙི་མི་ཕྱོགས་ཕན་ཚུན་འདི་བོ་ན་ཡིག་ཆ་མཁོ་སྒྲུབ་ག་རེ་ཟེར་དགོས་རེད། མཚན་འགན་དང་ཨ་ནི་སོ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 ་གི་སློབ་ཚན་དང་འབྲེལ་བ་དེ་ཅིག་ཐ་ར་ཐོ་རེ་དེ་འདྲའི་སླེབས་ཡོང་གི་ལ། ད་ལྟ་དཔེ་མཛོད་ཀྱི་སྤྱི་ཡོངས་ནས་ཅིག་དཔེ་ཆ་ག་ཚོད་བཟོ་ཡོད་ན། ང་རང་ཚོ་དེ་ཕྱག་དཔེ་མཁོ་སྒྲུབ་གནང་ཡག་གི་ཐོག་ལ་སྤྱིར་བཏང་བོད་ཡིག་ཙམ་མིན་པ་ཨ་ནི་དབྱིན་ཇི་དང་ཨ་ནི་ཅིག་གི་སྐད་ཡིག་གཞན་པ་དེ་འདྲའི་གི་ཐོག་ལ་ཡང་ང་རང་ཚོ་དེའི་ནང་ལོགས་ལ་ཕྱག་དཔེ་ཡོད་བསྡད་པ་རེད། ཨ་ནི་ང་རང་ཚོའི་བོད་ཡིག་གི་གསུང་འབུམ་དང་དེ་ཚོ་བྱས་པ་ཡིན་ན་ད་པོ་ཏི་གི་གྲངས་ཀ་རུབ་ཚོད་མ་ཞུས་ན་སྟོང་ཕྲག་9ལྷག་ལྷག་ཙམ་ཅིག་ད་ལྟ་ང་ཚོ་དེ་ཆགས་བསྡད་སླེབས་བསྡད་ཡོད། དེ་མིན་པ་ད་ལྟ་ང་རང་ཚོའི་ཕ་གི་Tibetan Buddhist Resource Center USA ཨ་ནི་ཁོ་རང་ཚོ་གི་ད་ད་ལྟ་བར་དུ་ཁོ་ཚོ་གི་ཕྱག་ལས་ག་རེ་གནང་པ་ཨབ་ཏུ་ཁོ་ཚོ་གི་ད་ཆ་ཚང་ག་རེ་ཡོད་པའི་གི་ཆ་ཚང་ང་ཚོ་དེ་འབྱོར་བསྡད་ཡོད་རེད། ད་ག་ནང་བཞིན་Orient Foundation ཟེར་ནས་ཚོགས་པ་བྱས་པ། ཨ་ནི་ཁོ་རང་རྣམ་པ་གི་ཀོ་ལེག་ཤན་ཆ་ཚང་ཅིག་ང་ཚོས་ཚུར་འབྱོར་བསྡད་ཡོད། དེ་ཡིན་དུས་ཙམ་པ་ཡང་སྤྱིར་བཏང་ད་ཉམས་ཞིབ་གནང་མཁན་ཡིན་པ་ཡིན་ན་རྒྱུ་ཆ་གི་ཐོག་ནས་ང་ཚོས་ཨའུ་ཙི་ཡག་པོ་ཡོད་བསམ་བསམ་འདྲ་པོ་དེ་འདྲའི་འདང་པ་ཡོད། བོད་ནང་ལོགས་དང་དེ་ནས་ཅིག་ཡང་འབྲུག་པ་དང་ཡིན་ན་འབྲུག་ཡིན་ན་དང་ད་ནང་བཞིན་བོད་ཡིན་ན་དེ་ནས་ནས་ཅིག་དཔེ་ཆ་མཁོ་སྒྲུབ་ལ་གནང་གི་ཡོད་ན། ད་སྤྱིར་བཏང་ང་ཚོ་གཙོ་ཆེ་བ་འདྲ་པོ་བྱས་ཐད་ཀར་ང་ཚོ་ཅིག་གི་ལུང་པ་སོ་སོ་ལ་ཡང་འབྲེལ་བ་ཞུ་སྟངས་དེ་ད་ཐད་ཀར་དེ་ནས་ཞུ་ཡ་དེ་མཐུན་རྐྱེན་གྱི་ཆ་ནས་རེད། འབྲེལ་བ་གི་ཐོག་ནས་ཅིག་གི་སྤུས་དང་འབྲེལ་བ་ཞུ་ཡ་དེ་ཅིག་གི་སྟབས་བདེ་པོ་འདྲ་པོ་ཡོང་གི་མི་འདུག་པས། སྤྱིར་བཏང་ཕྱག་དཔེ་རག་པ་དེ་ཨ་ནི་བོད་དང་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་གི་གཞུང་བལ་ཡུལ་དེ་བ་ནས་རག་གི་ཡོད་པ་ཡིན་ན་འདྲ། རྡ་རམ་ས་ལ་ནས་ཡིན་ན་རེད། ལྡི་ལི་ནས་ཡིན་པ་ཡིན་ན་ག་བ་ནས་ཡིན་པ་ཡིན་ན་ཡང་ང་ཚོ་དེ་མཁོ་སྤྲོད་ཞུ་དགོས་པ་རེད་ལ། ཨ་ནི་མཁོ་སྤྲོད་ཞུ་སྟངས་དེ་ཅིག་ཞུས་པ་ཡིན་ན་སྤྱིར་བཏང་ང་ཚོ་དེ་ག་རེ་ཟེར་དགོས་རེད། ཕྱག་དཔེ་ད་ག་ལ་གང་འཚམ་ཅིག་ང་ཚོས་ད་སོ་སོ་གི་དཔལ་འབྱོར་གྱི་འབབ་ཁུངས་ལ་དཔག་པའི་གི་ང་ཚོས་ཕྱག་དཔེ་ཞུ། དེ་ལ་ཡང་ཨ་ནི་ཕྱག་དཔེ་དེ་ད་དཔེ་མཛོད་ནས་དངོས་གནས་ཅིག་བཀོད་ཤེས་ཚུལ་མ་ད་ང་ཚོས་ད་དེབ་འདེམས་སྒྲུག་གནང་མཁན་ཚོགས་ཆུང་ཅིག་ཡོད་རེད། ང་ཚོས་དཔེར་ན་ངའི་བཟོ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ང་རའི་ཅིག་དཔེ་མཛོད་དང་ད་འབྲེལ་བ་ཞུ་ཅིག་ཡོད་དུས་ཙམ་པ་ང་རའི་ངོས་ནས་ཐོ་དང་དེ་ཚོ་ག་རེ་གང་ལ་གང་འཚམ་བསྡུས་པའི་རྗེས་ཨ་ནི་མཐའ་མ་ང་རའི་ཅིག་བཟོས་ཚར་བའི་གི་རྗེས་ལ་ཨ་ནི་ཕྱག་དེབ་འདེམས་སྒྲུག་ཚོགས་ཆུང་རྩ་ལ་ངས་ཕར་ཕུལ་དགོས་རེད། ཨ་ནི་ཁོང་རྣམ་པ་གིས་འདུག་སེ་གཟིགས་ཞིབ་གནང་བྱས་ཚུར་ཀློག་གནང་དང་ཨ་ནི་ང་རས་ཅིག་ད་དངུལ་གྱི་འབབ་ཁུངས་ལ་དཔག་པའི་གི་འདུག་སེ་ཞུ་དགོས་རེད། ད་དཔེ་མཛོད་ཁང་དེ་ན་སྤྱིར་བཏང་གི་དཔེ་ཆ་མ་ཡིན་པ་བྱས་ད་བོད་ཀྱི་རིག་གནས་དང་འབྲེལ་བ་དང་གཞུང་ལུགས་དང་འབྲེལ་བ་ད་ནང་བཞིན་ནང་ཆོས་དང་འབྲེལ་བའི་གནའ་དཔེ་རྩ་ཆེན་རིགས་དེ་འདྲས་ཉར་ཚགས་གནང་གི་ཡོད་ན། ད་གལ་ཆེ་ཤོས་དེ་བོད་དང་ཧི་མ་ལ་ཡའི་རིག་གཞུང་ཟེར། ད་ཧི་མ་ལ་ཡའི་རིག་གཞུང་ཟེར་ཞུ་ཡོང་དུས་ཙམ་པ་ད་གཙོ་བོ་ནང་པའི་གི་རིག་གཞུང་དེ་ག་རང་ཆགས་འགྲོ་གི་ཡོད་རེད་བ་ལ། དེ་ཙམ་མ་ཡིན་པའི་ཁོར་ཡུག་དང་འབྲེལ་བའི་གི་ཕྱག་དཔེ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་བོད་ཀྱི་ད་གཙོ་ཆེ་ཤོས་ཁོ་རང་དེ་ག་རེ་ཟེར། བོད་དང་ཧི་མ་ལ་ཡའི་རིག་གཞུང་ཟེར་ན་ད་ནང་པ་གི་ག་རེ་ཟེར་དགོས་རེད། བོད་ཀྱི་སྐད་དང་རིག་གཞུང་ནང་ཆོས་ད་ཡིན་ཡིན་ག་ད་རྩ་བ་དེ་དེ་ལ་ད་ག་རེ་ཟེར་དགོས་རེད། ཅིག་གི་མེད་ན་མེད་དུ་མི་རུང་བ་ཅིག་ཡིན་དུས་ཙམ་པ་དེ་ཡིན་བསྡད་པ་རེད་ལ། ད་དེ་དང་འབྲེལ་བའི་གི་ཨ་ནི་ག་རེ་ཞུ་དགོས་ཟེར་ན་ཁོར་ཡུག་དང་འབྲེལ་བའི་གི་ཨ་ནི་ཚན་རིག་དང་འབྲེལ་བའི་གི་དེ་འདྲའི་ཕྱག་དཔེ་ག་ལ་གང་འཚམ་ཨའུ་ཙི་ཡག་པོ་ཡོད་ལ། ནས་དཔེ་མཛོད་ནང་ཅིག་དཔེ་ཀློག་གནང་མཁན་ཡིན་ན་དང་ཞིབ་འཇུག་གནང་མཁན་གཙོ་ཆེ་ཤོས་དེ་སུ་ཡིན་ན་གྲུབ་ཆ་འགྲོ་དེ་གཙོ་བོ་དེ་ཕྱི་རྒྱལ་གྱི་ཡིན་ན་ཡང་མིན་ན་རྒྱ་གར་ཡིན་ན་ཡང་མིན་ན་བོད་རིགས་ཡིན་ན། ང་རང་ཚོ་དཔེ་མཛོད་ཀྱི་ངོས་ནས་བྱས་པ་ཡིན་ན། ཨ་ནི་ད་གཙོ་བོ་ཨ་ནི་དཔེ་མཛོད་ཀྱི་དམིགས་ཡུལ་དེ་བོད་དང་ཧི་མ་ལ་ཡའི་རིག་གཞུང་ཟེར་གསུངས་འོང་དུས་ཙམ་པ་བརྗོད་གཞི་དེ་རང་གི་ཐོག་ལ་ཡང་བརྗོད་གཞི་དེ་གཞི་བཞག་གི་ཐོག་ནས་ང་ཚོ་ཕྱག་དཔེ་མཁོ་སྒྲུབ་གནང་ཡ་ད་འདུག་ཟེར་གནང་དགོས་རེད་ལ། ད་བརྗོད་གཞི་དེ་གི་ཐོག་ལ་ཡང་ཨ་ནི་སློབ་སྦྱོང་གནང་མཁན་ཕྱི་རྒྱལ་ཡིན་ན་རེད། ནང་རྒྱལ་ཡིན་ན་མེད། ད་ག་བ་ནས་སུ་ཕེབས་པ་ཡིན་ན་བརྗོད་གཞི་དེ་གི་ཐོག་ལ་ཁོ་རང་ཚོ་ལ་ཐུགས་ཕན་གསོས་པའི་གི་ཆ་རྐྱེན་འདྲ་ཅིག་ང་ཚོ་འདི་ནས་རག་གི་ཡོད་ན་ཁོ་རང་ཚོ་ཕེབས་ཡོང་གི་རེད་ལ། ཡིན་དུས་ཙམ་པ་ད་ལྟ་རང་གིས་གསུངས་པ་ནང་བཞིན་ཨ་ནི་ཕྱག་དེབ་ཀློག་མཁན་དེང་སང་ཞེ་དྲག་མང་པོ་སླེབས་ཀྱི། སྤྱིར་བཏང་ང་ཚོ་དེ་རྒྱ་གར་ནང་ཆ་བཞག་པ་ན་རང་གིས་གསུངས་སོང་། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་ཁང་ཡོད་རེད། ལ་དྭགས་མཐོ་རིམ་སློབ་གྲྭ་ཁང་ཡོད་རེད། ད་ག་ནང་བཞིན་བྱས་ན་ད་ཨ་རུ་ན་ཅལ་རེད། ད་ག་ནང་བཞིན་ས་རཱ་རེད། ད་དེ་འདྲ་གཙོ་གནད་ཁག་ཨ་ནི་དེ་ང་ཚོ་ལྡེ་ར་ལྡུན་རང་ལ་ཆ་བཞག་པ་ཡིན་ན་ས་སྐྱ་མཐོ་སློབ་གྲྭ་ལ་སོགས་དཔེ་མི་སྲིད་ཡག་པོ་དེ་འདྲ་ཡོད་དེ་རེད་དེ། ད་ཡིན་ནའང་མི་མང་ཆེ་སློབ་སྦྱོང་བྱེད་མཁན་མང་འདུག་ཟེར། འདི་བ་ཁ་སང་བར་དུ་བྱེད་པའི་ཅིག་ད་ཅིག་གང་སོ་ཟླ་བ་གཅིག་སྔོན་ལ་ད་ཧ་ལམ་ང་ཚོའི་འཐུས་མི་གསར་པ་དེ་ཚོ་ལ་སྤྲད་ཡ་མེད་པ་བྱས་ན་ད་ས་ཆ་འདང་གི་མི་འདུག་ཟེར་ཨེ་འདྲས་ལབ་ཡ་བྱུང་ལ། དེ་ཡིན་དུས་ཙམ་པ་ད་ག་ས་ག་ནས་སླེབས་ཡོང་གི་ལ་ལ་འོང་། ད་གི་ལ་ད་བར་དུ་ད་2003་ལ་ད་ལོ་16་ལྷག་ཞིག་ད་ཕལ་ཆེར་ད་ཅིག་མང་ཚོགས་བྱས་ན་ལོ་16་ལྷག་ཞིག་ད་ཕྱིན་བསྡད་ཡོད་རེད། དཔེ་མཛོད་ཁང་དེ། ལགས་རེད། ནང་ནས་ད་བར་དུ་ཅིག་རྒྱལ་སྤྱིའི་ཐོག་ནས་ཡིན་ན་འདྲ། ད་ནང་བཞིན་རྒྱ་གར་རྒྱལ་ཡོངས་ཐོག་ནས་ཡིན་ན་འདྲ། བོད་ཕྱི་ནང་ག་ནས་ཡིན་ན་ཅིག་དཔེ་མཛོད་དེ་ལ་ངོས་འཛིན་གནང་བཞག་པ་དེ་འདྲས་ཅིག་བྱུང་ཡོད་ན། ད་སྤྱིར་བཏང་ག་རེ་ཞུ་དགོས་རེད། ང་ཚོ་འདི་ཐོག་མར་ང་ཚོ་2006་7་འདི་བ་ཡ་ད་སྤྱིར་བཏང་ག་རེ་ཟེར་ཉམས་ཞིབ་བསྟི་གནས་ཟེར་ལབ་ཡོང་དུས་ཙམ་པ་ཡ་ང་རང་ཚོ་གི་ཕྱག་དཔེ་ག་རེ་ཅིག་བཞག་ཨ་ནི་ཅིག་འདི་བཤམས་ནས་བཞག་པ་ཙམ་ཞིག་གིས་ཡོང་གི་ཡོད་མ་རེད། རེད་པ་ལ་རང་གིས་གསུངས་པ་ནང་བཞིན་ད་དེང་སང་གི་འགྲོ་སྟངས་བྱས་ན་ངོས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ། HNB Garhwal University ཟེར་ནས་མངའ་སྡེ་གཞུང་གི་ཨ་ནི་དཔེ་གཙུག་ལག་སློབ་གྲྭ་རྙིང་པ་ཅིག་རེད། ཁོ་རང་ཚོ་གི་ངོས་ནས་ཡུ་ནི་ཝར་སི་ཊི་གི་ངོས་ནས་ཨ་ནི་ང་ཚོ་ལ་ག་རེ་ཟེར་དགོས་རེད། བོད་དང་ཧི་མ་ལ་ཡའི་རིག་གཞུང་ཨ་ནི་ཞིབ་འཇུག་ལྟེ་གནས་ཁང་ཟེར་ནས་དེ་གི་ Resource Center། Center for Tibetan Himalayan Research Resource Center ཟེར་ནས་དེ་ངོས་ལེན་བྱུང་བསྡད་ཡོད་རེད། ཡིག་ཐོག་ནས་བྱུང་བསྡད་ཡོད། ཨ་ནི་དེ་ཙམ་དུ་མ་ཟད་པའི་གི་ད་ང་ཚོ་དེ་བོད་ཡིག་གི་ཨ་ནི་བོད་སྐད་སྦྱོང་བརྡར་གྱི་འཛིན་གྲྭ་འདྲ་ཅིག་ཚོགས་དགོས་པ་རེད། བོད་ཡིག་གི་ནང་མ་ཤེས་པ་དང་ནང་ཆོས་ཀྱི་ངོ་སྤྲོད་ལ་སོགས་པ་དེ་འདྲའི་གི་ང་ཚོས་འཛིན་གྲྭ་ཅིག་ཚོགས་དགོས་པ་རེད། Intensive Language Course། Intensive Course དེ་ནང་ལ་སློབ་སྦྱོང་བྱེད་མཁན་དེ་ཨ་ནི་ང་རང་ཚོའི་ད་དེ་རྒྱ་གར་ནང་ལོགས་ལ་བསྡད་མཁན་ཡིན་ན་ཡང་འདྲ། ཕྱི་རྒྱལ་ནས་ཕེབས་མཁན་ཡིན་པ་ཡིན་ན་ག་ས་ག་ནས་ཅིག་ཕེབས་ཡོང་དུས་ཙམ་པ་ཡང་ཁོ་རང་ཚོ་ལ། སློབ་ཕྲུག་གི་སློབ་སྦྱོང་བྱེད་ཡག་གི་ Student Visa གི་ཐོག་ནས་ཕེབས་ཡག་དེ་དེ་ཚེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནི་དེ་པ་མངའ་སྡེ་ཨུ་ཏྲ་ཁཱན་ད་སྔོན་མ་ཡིན་ན་ང་ཚོ་ཨུ་ཏྲ་ཅལ་ལབ་ཀྱི་རེད། དེང་སང་ཨུ་ཏྲ་ཁཱན་གོ་མེན་གྱིས་རྒྱ་གར་དབུས་གཞུང་ལ་ཡ་ཨ་ནི་ཁོ་རང་ཚོ་གི་ད་ག་རེ་ཞུ་དགོས་རེད། རྒྱབ་གཉེར་གྱི་ཕྱག་བྲིས་ནང་ང་ཚོ་དེ་སྲོང་བཙན་དཔེ་མཛོད་ཁང་ཡོད། དེ་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཉམས་ཞིབ་ཨ་ནི་སློབ་སྦྱོང་བྱེད་མཁན་དེ་ཚོ་གི་མཚན་ཐོ་གི་གྲངས་ལ་ཚུད་ན་ཡག་པོ་འདུག་ཟེར་ཙང་རྒྱ་གར་གཞུང་གི་ནང་སྲིད་དང་ཕྱི་འབྲེལ། ཕྱི་འབྲེལ་ལས་ཁུངས་ཀྱི་ངོས་ནས་ད་ལྟ་རྒྱ་གར་གྱི་གཞུང་ཚབ་གང་ག་ལ་ཕྱི་རྒྱལ་བ་གལ་སྲིད་བོད་དང་ཧི་མ་ལ་ཡའི་རིག་གཞུང་གི་ཐོག་ལ་སློབ་སྦྱོང་གནང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དེ་སྲོང་བཙན་དཔེ་མཛོད་ཁང་ལ་ཕེབས་ན་ཨ་ནི་ག་རེ་ཟེར་དགོས་རེད། སི་ཊུ་ཌེན་ཊི་དང་རི་སར་ཆི་བི་ཟ་གི་ལོ་ལྔ་གི་ཉམས་ཞིབ་གནང་ཆོག་གི་ཡོད་ཟེར། རྒྱ་གར་ཕྱི་འབྲེལ་ལས་ཁུངས་ནང་རྒྱ་གར་གཞུང་ཚབ་ག་ས་ག་ལ་བྱས། རྒྱ་གར་གཞུང་ཚབ་བྱས། ཨ་ནི་མངའ་སྡེ་ཁག་གི་ད་འབྲེལ་ཡོད་ཀྱི་ལས་ཁུངས་ཁག་བྱས་ག་ས་ག་ལ་གསལ་བསྒྲགས་ཐོན་བྱས་འདི་ཡིག་ཆ་ཅིག་ཡོད་རེད་ལ། ངོས་ལེན་བྱུང་སྟངས་ཡིན་སོང་ན་འོ་ད་དེ་འདྲའི་ཡིག་ཆ་འདྲ་པོ་ང་ཚོ་ཡོད་བསྡད་རེད་ལ། ཨ་ནི་ད་དེང་སང་ནང་པའི་ཆོས་དང་རིག་གཞུང་གི་ཐོག་ལ་མི་དེ་ཚོ་དོ་སྣང་ཤུགས་ཆེ་རུ་འགྲོ་གི། དེ་ཡིན་དུས་ཙམ་པ་ང་ཚོས་ད་དཔེ་མཛོད་སྒྲུབ་ཡོད་འདུག་ཟེར་ཡིན་དུས་ཙམ་མི་མང་པོ་ཁྱེད་རང་ཚོ་དེ་སློབ་སྦྱོང་མུ་མཐུད་ན་སློབ་སྦྱོང་བྱེད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་མཐུན་རྐྱེན་དེ་འདྲ་ཡོད་རེད་པས། འཛིན་གྲྭ་དེ་འདྲ་ཚོགས་ན་ཡག་པོ་འདུག་ཟེར་ད་མི་མང་པོ་ཅིག་གི་སེམས་ཤུགས་ཡོང་དུས་ཙམ་པ་ཨ་ནི་ང་ཚོས་གི་ད་དེ་ག་རེ་ཞུ་གི་རེད། འཛིན་གྲྭ་ཅིག་སྔོན་མ་ Intensive Language Course ཟེར་ན་ང་ཚོས་འཛིན་གྲྭ་ཅིག་ད་དེ་ལ་ལག་ཁྱེར་ད་འདི་འདྲ་ཁེལ་ཡོད་མ་རེད། དེ་ང་ཚོ་སྤྱིར་བཏང་བོད་ཡིག་སློབ་ཁྲིད་བྱེད་དགོས་པ་རེད་ལ། ད་ལྟ་ན་མི་དེ་ཚོས་གི་འདོད་པ་འདྲ་པོ་ཤུགས་ཆེན་པོ་ཡོང་དུས་ཙམ་པ་ཡ། ཨ་ནི་བར་ལམ་ད་ལོ་ཁ་ཤས་སྔོན་ནས་ཡང་ང་ཚོ་དེའི་མངའ་སྡེ་གཞུང་གི་ Shri Suman University ཟེར་ནས་ State University ཅིག་རེད། ཨ་ནི་ཁོ་རང་ཚོ་དང་འབྲེལ་བ་བྱས་བྱས་ཁོང་ཚོ་གིས་ད་ལྟ་ང་རང་ཚོ་ལ་ཡང་བོད་ཀྱི་སྐད་ཡིག་དང་ནང་ཆོས་ཀྱི་ནང་ལོགས་ལ་ཨ་ནི་ BA དང་ MA བྱེད་ཡག་གི་ད་ཁོང་ཚོས་ཟེར་ན་ affiliation ང་ཚོ་ལ་ངོས་ལེན་གཙང་མ་བྱུང་བྱས་དེང་སང་འཛིན་གྲྭ་ཚོགས་བཞིན་པ་ཡིན། ཨ་ནི་ཁོ་རང་ཚོ་དེ་སློབ་སྦྱོང་བྱས་ཚར་བའི་གི་གཞུག་ལ་ལག་ཁྱེར་དེ་ཨ་ནི་ Shri Suman State University གིས་རག་གི་རེད། ཨ་ནི་མཐུན་རྐྱེན་སྦྱར་བྱས་སློབ་སྦྱོང་བྱེད་ས་དང་སློབ་ཚན་གོ་སྒྲིག་གནང་ཡ་དེ་ཚོ་འདི་ང་རང་ཚོ་གི་འདི་ནས་གནང་དགོས་པ་རེད། དེང་སང་འདི་འཛིན་གྲྭ་འགྲོ་བཞིན་པ་ཡིན་ལགས། ད་ལྟ་རྒན་ལགས་གསུངས་བཞག་རྒྱུ་ད་གཙུག་ལག་རབ་འབྱམས་དང་ཆེས་མཐོའི་རབ་འབྱམས་ལ་ད་དེ་ BA དང་MA། ལགས། འདི་སློབ་ཚན་འདི་ནང་ཅིག་སུ་སུ་ཞུགས་ཆོག་པ་རེད། ད་དེ་ལ་སྤྱིར་བཏང་སློབ་གྲྭ་ག་བ་འདྲ་ཅིག་ཡིན་པ་ཡིན་ན་གཙུག་ལག་སློབ་རིམ་དང་ཨ་ནི་རབ་འབྱམས་པ་དང་དེ་འདྲའི་ཚོགས་འདུ་ཙམ་པ་ཡ། གཞི་རིམ་གྱི་གནས་ཚད་ཅིག་དཔེར་ན་ང་ཚོས་གཙུག་ལག་རབ་འབྱམས་པ་ཚུགས་པ་ཡིན་ན་འཛིན་གྲྭ་12ཉུང་མཐའ་ཐོན་པ་ཅིག་དགོས་ཀྱི་རེད་བ་ལ། འཛིན་གྲྭ་12ཐོན་པ་གང་ཞིག་ལ་འཛིན་གྲྭ་12ཀྱི་ནང་ལོགས་ལ་སློབ་ཚན་དེ་ཚོ་ཡོད་པ་ཅིག་དགོས་ཀྱི་རེད་ལ། ཁོང་ཚོ་གི་ཨང་ཐོ་གི་ཤོག་ལྷེ་ཅིག་ཡོད་རེད་བ་ལ། མཱག་ཤིཊ། མཱག་ཤིཊ་གི་ནང་ལོགས་ལ་བོད་ཀྱི་སྐད་ཡིག་དང་ནང་ཆོས་ཡོད་པ་ཅིག་དགོས་ཀྱི་རེད། ད་ག་ནང་བཞིན་བྱས་ན་MA འཛིན་གྲྭ་ནང་ལ་ཕེབས་མཁན་ཅིག་ཡིན་པ་ཡིན་ན་ཁོ་རང་གཙུག་ལག་སློབ་ཁང་གཞན་པ་ནང་BA གནང་ཡིན་པ་བྱས། BA གནང་བའི་གི་སྒང་ལ་BA གི་ནང་ལོགས་ལ་ཨ་ནི་ང་རང་ཚོ་ནང་ཆོས་དང་སྐད་ཡིག་གི་འཛིན་གྲྭ་དེ་ཡོད་པ་ཅིག་འདི་དགོས་ཀྱི་རེད་ལ། འདི་ཆ་རྐྱེན་དེ་ཚང་སོང་བ་ཡིན་ན་ཨ་ནི་མི་རིགས་དང་ལུང་ཚན་དང་འདི་འདྲ་གི་ཁྱད་པར་ཡོད་མ་རེད་ལ། ཡིན་ནའང་ང་ཚོས་འདི་ད་སྐད་ཡིག་གཞི་བཞག་ས་འདྲ་པོ་བྱས་ན་ང་ཚོ་བོད་ཡིག་དེ་གཞི་བཞག་འདྲ་པོ་བྱས་ནས་འགྲོ་དགོས་པ་རེད་ལ། ལགས། ད་དེ་སྐད་ལ་སློབ་ཡོན་སྤྲོད་ཆ་དེ་ད་ལྟ་ད་རང་དཔེ་མཛོད་རང་གིས་སློབ་ཡོན་གནང་དགོས་རེད་པས། ཡང་སོ་སོ་སྒེར་ངོས་ནས་སྒྲུབ་དགོས་རེད་སློབ་ཡོན་དེ། ད་སློབ་ཡོན་ཟེར་ན་ད་ལྟ་ང་ཚོའི་དམིགས་བསལ་གྱི་ད་ལྟ་ག་རེ་ཟེར། དཔེར་ན་སློབ་གྲྭ་གཞན་པ་ཡིན་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར། ཊིའུ་ཤན་དང་ཧོ་སི་ཊེལ་དང་ཨ་ནི་ག་རེ་ཟེར་ཕུན་དང་ད་དེ་འདྲའི་གི་ཕིས་མང་པོ་ཅིག་ཡོད་རེད་བ་ལ། འདི་གི་སྒང་ལ་ཡ་མི་སྐད་ཆ་སློབ་ཡོན་ད་ང་ཚོའི་གི་ངོས་ནས་དམིགས་བསལ་གྱི་སློབ་ཡོན་ཕུལ་ཡ་དེ་འདྲ་འདྲ་པོ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་ཕྱོགས་གཅིག་ནས་ལྟ་དུས་ཙམ་པ་ཡ། ད་རིན་མེད་ཀྱི་སློབ་གྲྭ་རང་རེད། ང་ཚོའི་དགེ་རྒན་ང་ཚོ་འདིར་གོ་སྒྲིག་གནང་དགོས་པ་རེད། བཞུགས་སའི་ཁང་པ་དེ་གནང་དགོས་པ་རེད། ད་གཏོང་མེད་ཙམ་ཅིག་ཞལ་ལག་གི་ཚོད་དེ་ང་ཚོ་ཚུར་ཞུ་དགོས་པ་རེད་ལ། ལའང་ཞལ་ལག་དཀྱུས་མ་ཙམ་ཞིག་མ་གཏོགས་བོད་ཀྱི་གཞན་པ་ང་ཚོ་དམིགས་བསལ་གྱི་ག་རེ་ཟེར་སློབ་ཡོན་དེ་འདྲ་ང་ཚོས་ཞུ་དགོས་པ་མ་རེད་ལ། ལ་རེད། ད་ཁྱེད་ལ་དེ་མ་ཡིན་པའི་ད་ལྟ་དཔེ་ཆ་བཞག་ན་བཙན་བྱོལ་རང་ལ་ཆ་མཚོན་ན་ད་ཝཱ་ར་ཎ་སི་གཅིག་ཡོད་རེད། བོད་ཀྱི་རིག་གནས་སྦྱང་ས་ཅིག་ད་ནང་བཞིན་ས་རཱ་ཡོད་རེད། དེ་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ཡོད་རེད། ནོར་གླིང་ཡོད་རེད། ད་ནང་བཞིན་ད་ས་སྐྱ་མཐོ་སློབ་ལ་ནས་ད་ཅིག་མ་འདྲ་བ་ཁ་ཤས་ཡོད་རེད། ད་དེའི་མཉམ་དུ་ཅིག་གཙུག་ལག་སློབ་གྲྭ་དེ་ཚོ་མཉམ་དུ་ཅིག་མཉམ་འབྲེལ་གྱི་ཐོག་ནས་ད་ཅིག་རིག་གནས་བརྗེ་ལེན་ལབ་ན་སློབ་མ་ཡར་མར་བརྗེ་ལེན་ལོ་ད་དེ་འདྲའི་སྒོ་ནས་ལས་གཞི་ད་དམིགས་བསལ་ཞིབ་འཇུག་རང་བཞིན་གྱི་ཅིག་ལས་གཞི་དེ་འདྲ་སྤེལ་གནང་གི་ད་ལྟ་སྤེལ་གནང་ཡོད་ན། ཨ་ནི་སྤེལ་གནང་མེད་ན་མ་འོངས་པ་དེ་འདྲའི་འཆར་གཞི་རུ་ཡོད་ན། ད་སྤྱིར་བཏང་བྱས་ན་དེ་ཚོ་ལས་གཞི་རྒྱ་ཆེན་པོ་རེད་བ་ལ། རྒྱ་ཆེན་པོ་ཡིན་དུས་སྤྱིར་བཏང་འཆར་གཞིའི་ནང་ལོགས་ལ་ཡོད། དེ་ཡང་ང་རང་ཚོ་རྒྱ་གར་ལུང་པ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཆོས་སྡེ་དང་གཙུག་ལག་སློབ་གྲྭ་ཁང་ཙམ་མ་ཟད་པའི་གི་ཕྱི་རྒྱལ་སྡེ་པ་ནས་ས་ཆ་ཁ་ཤས་ཅིག་ནས་ཨ་ནི་འབྲེལ་བ་བྱེད་འདོད་ཡོད་ཟེར་ན་འདུག་སེ་ཁོ་རང་ཚོ་གི་འདོད་པ་འདྲ་པོ་བྱུང་བྱས་འབྲེལ་བ་འདྲ་པོ་བྱུང་བསྡད་ཡོད། ཡིན་པ་ཡང་ད་ལྟ་དེའི་སྒང་ལ་ཡང་ང་ཚོས་ག་རེ་ཞུ་དགོས་རེད། བསམ་བློ་བཏང་ད་ལྟ་མཐུན་རྐྱེན་དང་གང་ཅི་གི་ཐོག་ནས་ཡང་ཅིག་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་ག་ལ། ད་ལྟ་བར་དུ་ལས་གཞི་ང་ཚོ་བརྩམས་བཞག་པ་མེད་པས། ཡིན་ན་འཆར་གཞི་ནང་ལོགས་ལ་ཏན་ཏན་ཡོད་རེད་ལ། ཨ་ནི་མང་པོ་ཅིག་ནས་ཕ་ནས་ཚུར་འབྲེལ་བ་གནང་བྱས་ཨ་ནི་ང་ཚོ་གི་དེ་ལ་ཞུ་ལན་འདྲ་པོ་བྱས་བཀའ་མོལ་འགྲོ་བསྡད་ཀྱི་ཡོད། ད་ད་ནང་བཞིན་ད་བཙན་བྱོལ་ཙམ་མ་ཡིན་པ་ཡང་བོད་ནང་ལོགས་ནས་ཅིག་དཔེ་ཆ་བཞག་ན་སྤྱིར་བཏང་ད་ཅིག་གཞུང་རང་གི་སྟངས་འཛིན་ཡོད་རེད། དེ་ལས་ཡིན་ནའི་ད་ཞིབ་འཇུག་ཁང་དེ་ནས་ཞིབ་འཇུག་དེ་ནས་ད་དེ་ནས་མཉམ་དུ་ཅིག་འབྲེལ་བ་འདྲ་བྱུང་རྗེས་ད་དེའི་བར་ལ་ཡང་ལས་ཤག་དེ་འདྲ་སྤེལ་ཡ་གི་དེ་འདྲའི་ཅིག་བཀའ་མོལ་འདྲ་བྱུང་ཡོད་ན་བོད་ནང་ལོགས་ནས། ད་དེ་འདྲའི་གི་སྤྱིར་བཏང་རིག་གཞུང་དང་འབྲེལ་བའི་གི་ཐོག་ནས་ཞུས་པ་ཡིན་ན་སྔོན་མ་ང་ཚོ་ཨིན་ཊར་ནེ་ཤ་ནལ་ཚོགས་འདུ་གཉིས་ཚོགས་པ་རེད། རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ཚོགས་འདུ་གཉིས། དེ་དུས་ང་ཚོ་བོད་ནས་ཡང་མཁས་དབང་ཁ་ཤས་གདན་འདྲེན་ཞུས། ཨ་ནི་ཅིག་ད་སྤྱིར་བཏང་རྒྱལ་སྤྱིའི་ཚོགས་འདུ་ཟེར་ལབ་དུས་ཙམ་པ་ཡ་མཐོང་ཡ་ལ་འདྲ་ཆགས་པོ་དང་རྫིག་པོ་མི་མང་ཙམ་མིན་པ་ཅིག་དངོས་གནས་དྲང་གནས་མི་ཉུང་ཤས་ཅིག་འདུས་བྱས་ཨ་ནི་དེ་གི་སྐོར་ལ་ཡང་ཉམས་ཞིབ་ཀྱི་བགྲོ་གླེང་དེ་ཨ་ནི་ཅིག་དོན་དང་ལྡན་པ་ཅིག་ཡོང་ཡ་ལ་ཐབས་ཤེས་བཏང་བྱས། འདི་འདྲས་བྱས་ན་ང་ཚོས་ལོ་དང་པོ་ཅིག་བོད་ཡིག་གི་སྐད་ཡིག་ཐོག་ལ་ཅིག་བྱས་པ་རེད། འདི་གི་རྗེས་ལ་ཡ་Central Asian Studies and the Early History of Tibet འདི་གི་ཐོག་ལ་ཡ་ང་ཚོས་ཨ་ནི་ག་རེ་ཟེར་དགོས་རེད། བོད་ཀྱི་རྒྱལ་རབས་ཀྱི་ཐོག་ལ་ཡང་ང་ཚོས་རྒྱལ་སྤྱིའི་ཚོགས་འདུ་ཐེངས་མ་གཉིས་ཚོགས་གནང་བ་རེད་ལ། ཨ་ནི་ད་ལྟ་གི་ཆ་ལའང་དེ་འདྲའི་གི་འཆར་གཞི་ལྡན་པའི་གི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་ལས་རིམ་དམིགས་བསལ་བ་དེ་འདྲའི་གི་ཐོག་ལ་འབྲེལ་བ་འདྲ་པོ་ད་ལྟ་བར་དུ་མེད། རེད་བ་ལ་ལའང་ཨ་ནི་མཁས་པ་དང་ད་ག་རེ་ཟེར་གསུང་རབ་དེ་ཚོ་ནི་དུས་ནང་དུས་སུ་ད་དུས་ཚོད་དེ་ལ་ལྟ་གིན་ལྟ་གིན་ཨ་ནི་མཁས་དབང་དེ་ཚོ་ཚུར་གདན་འདྲེན་ཞུ་ཡ་དང་བཀའ་སློབ་ཞུ་ཡ་དང་ཨ་ནི་གསུང་བཤད་བདུན་ཕྲག་གཅིག་གཉིས་ཤིག་དེ་འདྲའི་འཆར་གཞི་ཡོད་ལ།